ནི་ད་ལྟ་སོ་སོ་སྒོམ་རྒྱག་པའི་སྐབས་ནས་དཔེ་སྒོམ་གསར་པ་ཐམས་ཅད་ན། སྒོམ་རྙིང་པ་མེད་པ་རྣམ་རྟོག་གྲངས་མེད་པ་ཡོང་གི་རེད། འོ་ད་དེ་ལོ་གཅིག་དུ་མ་རེད། དེ་ཤ་ཁྲི་ཤི་པ་དེ་གི་ཇུས་གཏོགས་གཅིག་ཀྱང་མ་བྱ་བཞག་རྒྱུ་ན། ཇུས་གཏོགས་བྱེད་པ་དེ་ལ་རྣམ་པར་རྟོག་པ་དེ། རྣམ་རྟོག་དེ་རེད་དེ་རེད་དེ་རེད་བསམ་དེ་ལ་རྣམ་པར་རྟོག་པ་དེ། ཤར་བའི་རྣམ་རྟོག་དེ་ལ་ཇུས་གཏོགས་གཅིག་ཀྱང་མ་བྱས་ཕ་ཡི་རྣམ་པར་མི་རྟོག་པ་གསུངས། རྣམ་རྟོག་མེད་པ་དེ་ལ་རྣམ་པར་མི་རྟོག་པ་མ་རེད། རྣམ་རྟོག་ཤར་བ་དེ་ལ་ཇུས་གཏོགས་མ་བྱས་པ་ལ་རྣམ་པར་མི་རྟོག་པ་དེ། རྣམ་པར་མི་རྟོག་པ་བརྟག་དཔྱད་བརྟག་དཔྱད་མ་བཏང་བ་དེ་ནི། སེམས་གཅིག་གི་ངང་ལ་རྣམ་རྟོག་ཤར་གྱིན་ཆུ་དང་རླབས་བཞིན་མེད་འགྲོ་གི་རེད། ཨོ་ད་དེ་ལ་དུ་མ་རོ་གཅིག་རེད། ཨོ་ད་དུ་མ་རོ་གཅིག་རྣམ་རྟོག་ག་ཚད་ཤར་ཕར་བཞག་བཞག་ལ་གཅིག་ཀྱང་མི་ཐང་ཆུ་དང་རླབས་ནང་བཞིན་རེད་ཅེས་གོ་བ་དེ་ནི་ཤར་གི་རེད། དེ་ཕར་བཞག་བཞག་ལ་དེ་གཙོ་བོ་དེ་རེད། ཤེས་ཀྱི་ཤེས་པ་དེ་དེ་རེད། སངས་རྒྱས་ཡང་དེ་རེད། བླ་མ་ཡང་དེ་རེད། བླ་མ་དང་རང་བཞིན་སངས་རྒྱས་སམ་གཅིག་འདུས་པ་ག་རེ་རེད། དེ་ཤེས་ཀྱི་ཤེས་པ་དེ་རེད། ད་དེ་གཅིག་པོ་མ་ཡིན་པ་དེ་ནི་མ་ཡིན་པ་ནི་སངས་རྒྱས་ཀུན་གྱི་ལམ་གསུངས། ད་དེ་གཙོ་བོ་གཙོ་བོ་དྲན་ཤེས་ཐམས་ཅད་ལ་དེ་རེད། དེ་བཟུང་ད་སྒོམ་རྒྱག་རེད་དོ། དྲན་ཤེས་དེ་རྣམ་རྟོག་གིས་སུ་མ་ཤོར་བ་ཅིག་ལ་དེ་རེད། དང་པོ་དེ་ནས་དེ་རེད། ང་ཚོ་རོ་གཅིག་དུ་མ་དེ་གོ་བ་དེ་བྱུང་གི་རེད།